དེ་རིང་གཟའ་ལྷག་པ་ཏོ་སོང་པ་ས་ནི་ཚང་མ་ལོགས་ལ་རྒྱལ་བའི་ལག་དཀར་བསུས་ཏེ། དེ་ནི་མི་མང་པོ་ཞིག་གིས་ལོ་མང་པོ་ནས་རེ་བ་བཏོན་པ་ནང་བཞིན། སྤྱོད་འཇུག་གི་འགྲེལ་བཤད་པོ་ཞུ་རྒྱུ་ཡིན། དེ་ནི་སྤེ་ར་མང་པོ་མ་ཞུ། ཕི་ཆ་ཁུ་རི་ཁ་ནས་ཞུས་བཏང་པ་ཡིན་ན། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་དབང་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་པ་འཇུག་པ་ནི། ལུང་བཞིན་མདོར་བསྡུས་ན་ནི་བརྗོད་པར་བྱ། ཟེར་ཏེ་དེ་ནི་ཚིག་མ་ཉན་པའི་གསུང་ང་མཛད་དེ་ནོག་དོན་དག་པོ་དེ་ནི་ཞུས་པ་ཡིན་ན། ད་ཡི་ཚིག་བཞི་པའི་དོན་དག་ཆེན་མོ་གསུམ་བསྟན་འདུག་ག་ལ། དང་པོ་ལ་དེ་ནི་མཆོད་པ་བརྗོད་པ་ཟེར་མཁན་པོ་ཧ་ལ་ཡོ་བྲིས་བཏང་མཁན་ནང་བཞིན་མཆོད་པ་བརྗོད་པ་བྱེད། གཉིས་པ་ལ་དེ་ནི་བརྗོད་བྱ་ཅི་ཡིན་ཟེར་མཁན་པོ། གསུམ་པ་ལ་དེ་ནི་ང་རང་ཨ་ཅོས་བཏང་ཟེར་མན་ཟེར་མཁན་པོ། བཞི་པ་ལ་དེ་ནི་མི་གཞན་པས་དེ་ནི་ཡིག་དོན་དག་ལ་བྲིས་ཏེ་ཡོད་ན་ཡང་རྩོམ་སེ་ཡོད་ན་ཡང་། དེ་ནི་ཏོ་དང་སྐྱོན་ཅང་གང་མེད་ཀྱག་ང་བཤད་ན་ཡང་བཤད་ཆོག་ནོག་ཟེར་མཁན་ནི་དེ་ནི་སྤེ་ར་དོན་དག་ཆེན་མོ་གསུམ་བསྟན་ན་མཛད་དེ་ནོག་དང་པོ་ཕྱག་འཚལ་ཟེར་འདུག་ག་ལ། ད་དཔེ་ཆ་ག་ཟུག་ཅིག་ཡིན་པ་ན་དང་པོ་ཕྱག་འཚལ་ཅེས་ཡང་ན་མཆོད་པ་བརྗོད་ཅེས་པོ་ཡོད་པ་ནོག་པ། ཏོ་ཅི་ཕན་ནོག་ཞུ་བ་མཉམ་པོ། དེ་ནི་ད་དཔེ་ཆ་རྩོམ་ཅེས་པོ་ལ་རྩོམ་པའི་བར་ཆད་ཞི་ཅེས་དང་། དེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་འགྲུབ་ཅེས། དེ་ཕན་དེ་ནི་དང་པོ་མཆོད་པ་བརྗོད་དེ་ནོག་ད་མཆོད་པ་བརྗོད་ཟེར་མཉམ་པོ་བསྟོད་པ་ཕུལ་བ་ཆེ་བ་བརྗོད་པ་ཡོན་ཏན་བརྗོད་པ་ཟེར་ག་ལ། ཏོ་གཅིག་ནི་དེ་ནི་འཇིག་རྟེན་ནི་ད་སྤྱོད་པ་དང་མཐུན་པ་ཡ་རབས་བཟང་སྤྱོད་ཅིག་དང་མཐུན་པ་སོང་པ་ཟེར་ནི་དང་པོ་མཆོད་པ་བརྗོད་ཅེས་པོ་ཏོ་ཆ་ནོག་ད་མཆོད་པ་བརྗོད་ཟེར་མཉམ་པོ་བསྟོད་པ་ཕུལ་ཟེར་ཕྱག་འཚལ་ཟེར་མཁན་པོ་སུ་ཕྱག་འཚལ་ལེ་ཞུ་བ་མཉམ་པོ། ད་དཔེ་ཆ་ཁུ་རི་ནང་ལ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཕྱག་དབང་ཀུན་ལའང་ཞུས་ཏེ་འདུག་ག་ལ། དེ་ནང་ལོགས་ཅི་ཀྱག་ཞུ་མཉམ་པོ་བདེ་གཤེགས་ཞུ་མཉམ་པོ་སངས་རྒྱས་ལ་ཞུས་ཏེ་ནོག་ཆོས་ཀྱི་སྐུ་མངའ་ཟེར་མཉམ་པོ་ཆོས་ཀྱི་སྐུ་ཁྱེར་རེ་ང་དང་དེ་ནི་འགོག་བདེན་ལ་ཞུ་ན་འགྲིག་སྟེ་ནོག་ཆོས་དཀོན་མཆོག་ནོག་སྲས་བཅས་དང་ཞུ་མཉམ་པོ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡང་ན་བྱང་སེམས་འཕགས་པ་ཚ་ཡིན་ནོག་ཏོ་སོང་པ་ས་ནི་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་མཁན་པོ་དཀོན་མཆོག་གསུམ་ལ་ཕྱག་འཚལ་ཅེས། ཕྱག་དབང་ཀུན་ལ་གུས་པས་ཕྱག་འཚལ་ཏེ་ཟེར་དེ་ནི་གཙོ་བོ་དཀོན་མཆོག་གསུམ། དེ་དང་རེས་དང་ཞོར་ལ་སུ་ཞིག་ལ་ཕྱག་འཚལ་ཅེས་སི་འོས་པ་ཡིན་ན། རིན་ཡོད་པ་ཡིན་ན། ཁྱད་ཆོས་ཚང་ཡོད་པ་ཡིན་ན་ཕྱག་དབང་ཀུན་ལ་འཚལ་ཅེས་སི་འོས་པ་ཚང་མ་ལ་ཕྱག་འཚལ་ལེ་ཞུ་ཅེས་པོ་ལ་ཕྱག་དབང་ཀུན་ལ་གུས་པས་ཕྱག་འཚལ་ཞུས་འདུག་ག་ལ། དེ་སྟེང་པོ་ནས་དེ་ཟེར་ད་ཕྱག་འཚལ་ལེ་ཅི་བཅོས་ཞུ་བ་མཉམ་པོ། བདེ་གཤེགས་སྲས་ཀྱི་སྡོམ་པ་འཇུག་པ་ནི་གསུང་ང་མཛད་དེ་འདུག་ག་ལ། བདེ་གཤེགས་སྲས་ཀྱི་སྡོམ་པ་འཇུག་པ་ནི་ཞུ་བ་མཉམ་པོ། ད་ཕྱག་འཚལ་ལེ་བྱང་ཆུབ་སེམས་དཔའི་དེ་ནི་སྤྱོད་པ་ལ་འཇུག་པ་པོ་བཤད་དེ་ཞུ་གི་ཡང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་པོ་དེ་ནི་ད་འགྲེལ་བཤད་པོ་རྒྱབ་ཅན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་པོ་ངོས་བཟུང་བྱ་ཡིན་ཞུས་ཏེ་ནོག་བདེ་གཤེགས་སྲས་ཀྱི་ཞུ་བ་མཉམ་པོ། བདེ་གཤེགས་སྲས་ཀྱི་ཕྱག་འཚལ་ཏེ་ཅི་བཅོས་ཞུ་བ་མཉམ་པོ། བདེ་གཤེགས་སྲས་ཀྱི་སྡོམ་པ་འཇུག་པ་ནི། བདེ་བར་གཤེགས་པའི་སྲས་སུ་ནོག་ཟེར་ན་བྱང་ཆུབ་སེམས་དཔའ། སངས་རྒྱས་སི་སྲས་བྱང་ཆུབ་སེམས་དཔའ། སྡོམ་པ་འཇུག་པ་ནི་ཟེར་མཉམ་པོ་མི་མང་པོ་ཞིག་གིས་སྡོམ་པ་འཇུག་པ་ཟེར་མཉམ་པོ། ཨ་ནི་ད་ང་དང་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཙོགས་ཟེར་དེ་སྡོམ་པ་ལ་བསྒྱུར་ག་ལ། དོ་དེ་ནི་མ་ནོག་དོ། འོ་ན་ཅི་ནོག་ཞུ་མཉམ་པོ་བདེ་གཤེགས་སྲས་ཀྱི་སྡོམ་པ་འཇུག་པ་ནི་ཟེར་བའི་སྡོམ་པ་ཟེར་མཁན་པོ་སྤྱོད་པ་ལ་གོ་དགོས་སོ་ནོག་རྡོག་རྡོག་བཅོས་པ་ཡིན་ན་སྤྱོད་པ་ལ་འཇུག་པ་ནི་ཞུས་ཏེ་ནོག་ཡང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་པོ་དེ་ནི་ང་དང་ཞུ་བྱ་ཡིན་ཟེར་དེ་ནི་བརྗོད་བྱ་པོ་ཁྱེར་རེ་བྱང་ཆུབ་སེམས་དཔའི་སྤྱོད་པ་པོ་ཡིན་ཞུས་ཏེ་ནོག་ག་ལ། དོ་ཚིག་གཉིས་པའི་བྱང་ཆུབ་སེམས་དཔའི་ཚིག་གསུམ་པའི་བྱང་ཆུབ་སེམས་དཔའི་སྤྱོད་པ། དེ་ནི་ལུང་བཞིན་ཞུ་མཉམ་པོ་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་པོ་ཁྱེར་རེ། ང་རང་བཤད་བཏང་སེ་མན་ཞུས་ཏེ་ནོག་ག་ལ། ཅི་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཆོས་ནང་གསུང་མཁན་ནང་བཞིན་ལུང་བཞིན་ཞུས་ཏེ་ནོག་ག་ལ། ཨ་ནི་མདོར་བསྡུས་ན་ནི་བརྗོད་པར་བྱ་ཟེར་དེ་ནི། སངས་རྒྱས་བཅོམ་ལྡན་འདས་གསུང་བ་ན་མ་རྒྱས་པོ་ཡོད་ཀྱག་དེ་ནི་ང་མདོར་བསྡུས་བཅོས་ཏེ་དེ་ནི་ཞུ་བྱ་ཡིན་ཟེར་བའི་མདོར་བསྡུས་ན་ནི། ནི་བརྗོད་པར་བྱ་ཟེར་དེ་ནི་བརྗོད་པར་བྱ་བ་ཟེར་མཁན་པོ་རྩོམ་པ་དམ་བཅའ་བ་ལྟར་ཟེར་ཏེ་ནོག་རྩོམ་པ་དམ་བཅའ་བ་ཟེར་ན་དཔེ་ཆ་རྩོམ་བྱ་ཟེར་ཁས་ལེན་བཅོ་བྱ་པོ་ལ་རྩོམ་པ་དམ་བཅའ་བ་ཟེར་ནོག་ཡི་ག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྱོད་འཇུག་གི་དཔེ་ཆ་རྩོམ་བྱ་ཟེར་དེ་ནི་ཁས་ལེན་དམ་བཅའ་བཅོ་བྱ་པོ་ལ་ནི་རྩོམ་པ་དམ་བཅའ་བ་ཞུས་ཏེ་ནོག་ཅེས་བཅོས་ཏེ་ནོག་ཞུ་མཉམ་པོ་ང་དང་དཔེ་ཆའི་ནང་ལོགས་ག་དམ་པ་མང་པོ་ཁས་བྱེད་མི་བྱེད་ལ། གལ་ཏེ་དཀའ་བས་ཁྱེར་ནས་ལངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་གཞན་དུ་འཇུག་པར་མི་འགྱུར་རོ་ཟེར་ཏེ་དེ་ནི་དང་པོ་ཁས་ལེན་གྱིས་བཅོས་པའི་ནི་ཕ་ལ། དེ་ནི་ཕྱིས་སུ་དེ་ནི་ང་དང་སྲོག་ག་ཐུག་ན་ཡང་དེ་ཁས་ལེན་པོ་བཏང་ང་མ་ནོག་ཟེར་ནོག་སྐྱེས་བུ་དམ་པ་ཚས། ཅི་ཟེར་ན་རྡོ་རི་མོ་བྲིས་མཁན་ཙོགས་ལ་ནོག་རྡོ་རི་མོ་བྲིས་པ་ཡིན་ན། ཨ་ནི་རྡོ་བོ་མ་ཆག་མ་ཞིག་བར་དུ་དེ་ནི་ལུས་ཆ་ཆ་ཅན་གྱིས་སོང་པ་ཟེར་ནི་རྩོམ་པ་དམ་བཅའ་བ་པོ་དཔེ་ཆ་རྩོམ་བྱ་ཟེར་དེ་ནི་རྩོམ་པ་པོ་མཐར་འཁྱོལ་བྱ་ཟེར་བའི་རྩོམ་པ་དམ་བཅའ་བ། དོ་ལ་བརྗོད་པར་བྱ་ཟེར་མཁན་པོ་བསྟན་ན་ཟེར་ཏེ་ནོག་ཡ་ལེ།